ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། ཨ་ནི་དང་པོ་ཡན་ཆད་དེ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཨ་ནི་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ནས་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་གསུང་གི་གསུང་འབུམ་སྐོར་དེ་གའི་ངོ་སྤྲོད་ཞུ་གི་ཡིན། གོང་ལ་ཡིག་ཐོག་ཕུལ་བ་ནང་བཞིན། ད་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་གསུང་ངོ་སྤྲོད་ཞུ་ཡ་ལ་ཡ། ཨ་ནི་བཀའ་འགྱུར་གྱི་ནང་ལ་བཞུགས་པའི་ཁ་སང་བསྟན་འགྱུར་ནང་ལ་བཞུགས་པའི་གསུང་། བསྟན་འགྱུར་ནང་ལ་མ་བཞུགས་པའི་གསུང་ཁག་སྡེ་ཚན་གཉིས་ལ་དབྱེ་བ་ཕྱེ། དེའི་ནང་ལས་དང་པོ་བསྟན་འགྱུར་ནང་ལོགས་ལ་བཞུགས་པའི་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་གི་ནང་ལོགས་ནས་གཙོ་བོ་ང་ཚོ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་དང་པོ་དེ་ལ་ཡང་ཨ་ནི་རྒྱུད་ཀྱི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་གསུང་གི་སྐོར་ངོ་སྤྲོད་ཞུ་ཡ་ལ་ཡ། ད་དང་པོ་སྤྱི་ལོ་2020ལོའི་སྤྱི་ཟླ་དང་པོ་ཚེས་པ་3ཉི་མ་དེ་རེད། ད་དེའི་ནང་ལས་ང་ཚོ་དང་པོ་དེ་ད་ལྟ་རྒྱུད་ཀྱི་སྐོར་ཞུ་ཡ་ཡིན་པས། རྒྱུད་ལ་ཡ་ད་ལྟ་རྒྱུད་ཀྱི་པོད་ལྔ་པ། པོད་ལྔ་པའི་ནང་ལོགས་ལ་རྒྱ་གར་སྐད་དུ་ཤྲི་བཛྲ་རཏྣ་པ་ལོ་ཀེ་སན་ཏ་ནམ་ནཱ་མ། བོད་སྐད་ལ་ཡང་དཔལ་དགྱེས་པ་རྡོ་རྗེའི་སྒྲུབ་ཐབས་རིན་པོ་ཆེའི་སྒྲོན་མ་ཟེར་ཡ་དེ་རེད། དེ་ཡི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ། བྱས་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་ལེགས་སྦྱར་གྱི་མཚན་དེ་རེད་པ། འདི་ཡི་རྒྱ་གར་གྱི་མཁན་པོ་པཎྜི་ཏ་ཨ་ནི་དྷ་ན་ཤཱི་ལ་དང་བོད་ཀྱི་ལོ་ཙཱ་བ་གླན་དར་མ་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུ་དག་གནང་བ་ཅིག་དེ་རེད། ད་དེའི་ལེགས་སྦྱར་གྱི་མ་དཔེ་དེའི་ད་ལྟ་བཞུགས་ཡོད་མ་རེད། ཉམས་ཚར་བ་རེད། ཡིན་པ་ཡིན་ནའི་ད་ལྟ་སྡེ་དགེ་དང་དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ཅོ་ནེ་ཨ་ནི་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་ད་རེ་རེ་གི་ཆོས་ཚན་གཞུང་ཚད་ག་ཚོད་ཡོད་མེད། ཚིག་རྐང་ག་ཚོད་ཡོད་མེད། ཚིག་རྒྱན་ག་ཚོད་ཡོད་མེད། འོ་ད་ད་ཚོ་ཞུ་མི་དགོས་བྱས་དེ་ཚོ་མང་པོ་ཡོད་མེད། ད་དེ་ཚང་མདོག་ཁ་མི་འདུག་ད་དེ་ནས་རྒྱུད་ཀྱི་ཆོས་ཚན་གཉིས་པ་དེ་ལས་རྒྱུད་ལྔ་པའི་ནང་ལ་རྒྱ་གར་སྐད་དུ་པ་ལིམ་པི་ཏི། བོད་སྐད་ལ་ཡང་གཏོར་མའི་ཆོ་ག་ཟེར་དེ་རེད། ད་དཔལ་དགྱེས་པ་རྡོ་རྗེ་གཏོར་མའི་ཆོ་ག་རེད། ཆོ་ག་དེ། འདི་ཡི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། འདི་མཛད་པ་པོའི་མཚན་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤའི་མཚན་བཀོད་པ་མ་གཏོགས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དང་པཎྜི་ཏ་སུ་སུ་ཡིན་མིན་གྱི་བསྒྱུར་བྱང་འདི་གསལ་མི་འདུག་འདི་ནང་བཞིན་གྱི་ད་ལྟ་ཡན་ད་ལྟ་དཔལ་མཉམ་མེད་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ་ཕྱོགས་བསྡུས་དད་པའི་འཇུག་ངོགས་ནང་ལོགས་ལ་བལྟས་པ་ཡིན་ན། ཕྱོགས་བསྡུས་དད་པའི་འཇུག་ངོགས་འདིའི་ད་ལྟ་འདི་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2011ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་142གྱི་ནང་ལོགས་ལ། འདིའི་འགྱུར་བྱང་འདི་ལ་ཡང་ལོ་ཙཱ་བ་གླན་དར་མ་བློ་གྲོས་ཀྱིས་བསྒྱུར་བ་འདི་གསལ་ཤག་ད་འདི་ནས་ལེགས་སྦྱར་གྱི་འདིའི་མ་དཔེ་བཞུགས་མི་འདུག་ཡིན་ནའི་ང་ཚོ་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་སྟོན་མ་བྱས་ཁག་ལྔ་ཆ་ནང་ལོགས་ལ་གསལ་ཤག་དེ་ནས་ཆོས་ཚན་གསུམ་པ་འདིའི་རྒྱུད་པོད་བཞི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་བི་བྷང་གི་ནཱ་མ། བོད་སྐད་ལ་མངོན་པར་རྟོགས་པ་རྣམ་པར་འབྱེད་པ་ཟེར་དེ་རེད། བསྟན་བཅོས་འདིའི་མཇུག་བྱང་ནང་ལོགས་ལ་རྣལ་འབྱོར་གྱི་དབང་ཕྱུག་ལཱུ་ཡི་པའི་ཨ་ནི་རིགས་དྲུག་པ་ཧེ་རུ་ཀའི་སྒྲུབ་ཐབས་རྩ་བའི་དཀྱིལ་འཁོར་ཆེན་པོ་མཛད་པའི་དོན་བརྒྱུད་ལྟར་བཀྲོལ་བ་སློབ་དཔོན་མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་ཡིན་ཞེས་གསུངས་ཤག་ད་དེ་བསྒྱུར་མཁན་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་གཅིག་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཡིན་ན་ཡང་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནས་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་དེ་ནས་ཆོས་ཚན་བཞི་པ་འདིའི་རྒྱུད་པོད་བཞི་ནང་ལོགས་ལ་རྒྱ་གར་སྐད་དུ་ཤྲཱི་ཙཀྲ་སམ་བ་ར་ས་ཏྭ་ནམ། བོད་སྐད་ལ་ཡང་ཨ་ནི་དཔལ་འཁོར་ལོ་སྡོམ་པའི་སྒྲུབ་ཐབས་ཟེར་དེ་རེད། ད་འདི་བདེ་མཆོག་གི་སྒྲུབ་ཐབས་རེད། འདི་རྒྱ་གར་གྱི་མཁན་པོ་ཆེན་པོ་ད་ལྟ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་། འདི་རྒྱ་གར་གྱི་མཁན་པོ་དེ་ཉིད་དང་གསུངས་ཤག་བསྒྱུར་མཁན་འདི་མཁན་པོ་དེ་ཉིད་དང་གསུངས་ཡོད་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བ་གཅིག་རེད། དེ་ནས་ད་བདག་ཉིད་ཆེན་པོས་མཛད་པའི་ད་ལྟ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ཨ་ནི་བཅོམ་ལྡན་འདས་དཔལ་འཁོར་ལོ་བདེ་མཆོག་གི་མངོན་པར་རྟོགས་པའི་རྒྱ་ཆེར་བཤད་པ། འདོད་པ་འཇོ་བ་ཟེར་དེའི་ནང་ལ་ད་འདོད་པ་འཇོ་བ་དེའི་ད་ལྟ་རྗེའི་གསུང་འབུམ་པོད་ལྔ་པ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་19འི་ནང་ལོགས་ལ་ཨ་ནི་ཇོ་བོ་ཆེན་པོས་མཛད་པའི་ལཱུ་ཡི་པའི་འགྲེལ་པ་འདི་སྔ་མ་གཞན་དག་ནང་བཞིན་བྱས་ཨ་ནི་མཐུན་ཤས་ཆེ་བ་ཡིན་པ་ཡིན་ནའི་བཤད་པ་མང་པོ་མི་འདུག་ཅེས་འདི་ཅིག་གསུངས་ཤག་དེའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཡིན་ན་ཡང་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལོགས་ལ་བསྟན་བཅོས་འདི་བཞུགས་ཤག་ད་ཆོས་ཚན་ལྔ་པ་འདི་རྒྱུད་བཞི་པའི་ནང་ལོགས་ལ་རྒྱ་གར་སྐད་དུ་ད་ལྟ་ཤྲཱི་བྷ་ག་ཝ་ཏི་ཨ་བྷི་ས་མ་ཡ་ནཱ་མ། བོད་སྐད་ལ་ཡང་ཨ་ནི་དཔལ་བཅོམ་ལྡན་འདས་ཀྱི་མངོན་པར་རྟོགས་པ་ཟེར་དེ་རེད། དེ་ཡི་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། ཇོ་བོ་རྗེ་ཨ་ནི་བསྒྱུར་མཁན་འདི་ཡང་ཇོ་བོ་རྗེ་དང་བོད་ཀྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་ཡ་ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་སྡེ་དགེ་དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ ཨ་ནི་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་དྲུག་པ་དེ་ལ་རྒྱུད་པོད་གཞན་ནང་ལ་རྒྱ་གར་སྐད་དུ་ཨེ་ཀ་བི་ར་ས་ཏ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་དཔའ་བོ་གཅིག་པའི་སྒྲུབ་ཐབས་ཟེར་ཡ་དེ་རེད། ཡང་ན་མཚན་གཞན་དག་ཅིག་ལ་ཡང་ཨ་ནི་དཔལ་བདེ་མཆོག་འཁོར་ལོ་དཔའ་བོ་གཅིག་པའི་སྒྲུབ་ཐབས་ཤིག་ཟེར་གྱི་ཡོད་རེད། མཚན་གཞན་དག་དེ་ལ། དེ་ཡི་ད་ལྟ་མཛད་པ་པོའི་མཚན་དེ་ལ་ཡུལ་བྷང་ག་ལ་པའི་སློབ་དཔོན་བསོད་སྙོམས་པ་དཔལ་མར་མེ་མཛད་ཞིག་མཛད་པ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་འཁྲུངས་ཡུལ་ནས་བྱས་པ་གཅིག་གི་མཚན་སུ་ལས་སྦྱར་གནང་ཤག་རྣམ་ཐར་ཚུལ་དུ། དེ་ནས་ད་འདི་བསྒྱུར་མཁན་འདི་བོད་ཀྱི་ལོ་ཙཱ་བ་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད་ཤག་ད་རྒྱ་གར་གྱི་པཎྜི་ཏ་སུ་ཡིན་མིན་འདི་མི་འདུག་ཕལ་ཆེར་ཇོ་བོ་ཡིན་གྱི་རེད་བསམ་གྱི་འདུག་ཇོ་བོ་གདན་དྲངས་མཁན་ནག་ཚོ་ལོ་ཙཱ་བ་བསྒྱུར་བ་ཡིན་དུས། འདིའི་ལེགས་སྦྱར་གྱི་མ་དཔེ་འདི་ཞུ་མི་འདུག་ཡིན་པ་ཡིན་ན་སྡེ་དགེ་བསྟན་འགྱུར་དང་། དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལོགས་ལ་བསྟན་བཅོས་འདི་བཞུགས་ཤག་དེ་ནས་བདུན་པ་འདི་ལ་རྒྱུད་པོད་གཞན་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་ཨ་ས་ན་བཛྲ་ཀིརྟི་ཟེར་དེ་རེད། བོད་སྐད་ལ་ཡང་ཨ་ནི་རྡོ་རྗེ་གདན་གྱི་རྡོ་རྗེའི་གླུ་ཟེར་དེ། མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་ཨ་ནི་དངོས་པོའི་དོན་ཉིད་ཀྱིས་ཇི་ལྟར་གཟིགས་པ་དེ་ལྟར་གཞན་ལ་བསྟན་པའི་ཆེད་དུ་ཨ་ནི་རྡོ་རྗེ་འཆང་གི་གནས་སུ་གཤེགས་པའི་ཚེ། སྐྱིད་ཤོད་སྙེ་ཐང་བཀྲ་ཤིས་དཔལ་གྱི་ནག་མོ་ཆེར་རྡོ་རྗེའི་གླུ་བླངས་པ་རྫོགས་སོ་ཟེར། འོ་ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ཐུགས་ལ་ཡང་ཨ་ནི་དངོས་པོའི་དེ་ཁོ་ན་ཉིད་ག་འདྲའི་གཟིགས་པ་དེ་ནང་བཞིན་གྱི་ཨ་ནི་གཞན་ལ་བསྟན་ཡག་གི་ཆེད་དུ་གསུངས་པ་ཡིན། གསུངས་ས་འདི་ང་ཚོ་ད་ལྟ་མཛད་འདི་བསྟན་བཅོས་འདི་མཛད་ས་འདི་སྙེ་ཐང་ལ་ཡང་སྙེ་ཐང་བཀྲ་ཤིས་དཔལ་གྱི་ནག་མོ་ཆེ་ལ་ཡང་ཨ་ནི་གླུ་བླངས་པའི་ཚུལ་མ་མཛད་པ་ཡིན་གསུངས་ཤག་དེ་མ་གཏོགས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་རེ་བསྒྱུར་ཆ་མི་འདུག་གཅིག་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་བོད་སྐད་ཐོག་ལ་ལྗགས་རྩོམ་གནང་བ་ཅིག་ཡིན་སྲིད་པ་རེད། དེ་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ད་ལྟ་ཞུ་མི་འདུག་ཡིན་ནའི་ང་ཚོ་བསྟན་འགྱུར་ནང་ལ་ནས་སྡེ་དགེ་བསྟན་འགྱུར་དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལ་འདུག་དེ་ནས་ཆོས་ཚན་བརྒྱད་པ་དེ་ལ་རྒྱུད་པོད་བཞི་པ་དེ་ནང་ལ་རྒྱ་གར་སྐད་དུ་བཛྲ་ཨ་ས་ན་བཛྲ་ཀིརྟི་པི་ཏི། ད་ཅི་གོང་ལ་ཞུས་པའི་ད་ལྟ་བོད་སྐད་ལ་རྡོ་རྗེ་གདན་གྱི་རྡོ་རྗེའི་གླུའི་འགྲེལ་པ་རེད་དེ། མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་རྒྱ་ནས་མཛད་པ་བྱས། འདི་ཡི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་དགེ་སློང་ཚུལ་ཁྲིམས་རྒྱལ་བས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པ་དང་། འདི་ལེགས་སྦྱར་གྱི་མ་དཔེ་འདི་ཞུ་མི་འདུག་ཡིན་འདི་ད་ཅི་རྩ་བ་འདི་ལ་འགྱུར་བྱང་གསལ་མེད་དུས་ཕལ་ཆེར་དེ་འགྲེལ་པ་དང་བལྟས་པ་ཡིན་ན་ཕལ་ཆེར་གཅིག་པ་མེད་ན་བསམ་ས་རུ་དགོངས་པ་བཞེས་གཅིག་དེ་ཡོད་རེད། ཚོད་དཔག་བྱས་གཅིག་ད་འགྲེལ་པ་འདི་ད་ལྟ་སྡེ་དགེ་བསྟན་འགྱུར་དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་དགུ་པ་འདི་ལ་ད་ལྟ་རྒྱུད་པོད་གཞན་ནང་ལ་རྒྱ་གར་སྐད་དུ་ཙཱ་ཡ་ཀིརྟི། བོད་སྐད་ལ་སྤྱོད་པའི་གླུ་ཟེར་དེ་རེད། སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། ཨ་ནི་འདི་བསྒྱུར་མཁན་འདི་པཎྜི་ཏ་བཛྲ་པཱ་ཎི་དང་། ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ཉམས་ཚར་ནས་བཞུགས་མི་འདུག་ཡིན་ནའི་བོད་སྐད་ལ་ང་ཚོ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་10པ་འདི་ལ་རྒྱུད་པོད་བཞི་ནང་ལ་རྒྱ་གར་སྐད་དུ་ཨ་ནི་ཙཱ་ར་ཀིརྟི་པི་ཏི། ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་སྤྱོད་པའི་གླུའི་འགྲེལ་པ་ཟེར་དེ་རེད། བོད་སྐད་མཚན་ལ། དེ་ཡི་ཇོ་བོ་རྗེས་མཛད་པ་བྱས། ཨ་ནི་ཚུར་བསྒྱུར་མཁན་འདི་ང་ཚོ་འགྲེལ་པ་དེ་བསྒྱུར་མཁན་འདི་པཎྜི་ཏ་དེ་ཉིད་དང་གསུང་ཡོང་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་གནང་ཤག་རྩ་བ་དེ་བསྒྱུར་མཁན་ལ་བ་རེད་འདུག་ད་དེ་ནས་ལེགས་སྦྱར་གྱི་མ་དཔེ་དེ་ཞུ་མི་འདུག་ཡིན་ནའི་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བསྟན་བཅོས་འདི་བཞུགས་ཤག་དེ་ནས་ཆོས་ཚན་11པ་འདི་ལ་ཡང་རྒྱུད་པོད་ཨ་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་ཡོ་གི་ནི་སྟོ་ཏྲ། བོད་སྐད་ལ་རྡོ་རྗེ་རྣལ་འབྱོར་མ་ལ་བསྟོད་པ་ཟེར་དེ་རེད། ཨ་ནི་མཚན་གཞན་དག་ལ་དཔལ་རྡོ་རྗེ་རྣལ་འབྱོར་མ་ཨ་ནི་མཁའ་སྤྱོད་དཀར་མོའི་བསྟོད་པ་ཟེར་དེ་རེད། དེ་འདི་མཚན་འདི་དེ་ཁ་གསལ་བོ་འདུག་ག་འོ་འདི་ཡི་ད་ལྟ་པཎྜི་ཏ་དི་པཾ་ཀ་ར་ཇོ་བོ་རྗེས་མཛད་པ་བྱས། འདི་ཡི་བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་ཅིག་རེད། འདི་ནང་བཞིན་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་མ་རེད། ཡིན་པས་ནས་ཚུར་བསྒྱུར་རེ་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་12འདི་ལ་རྒྱུད་པོད་ཨ་ནང་ལོགས་ལ་རྒྱ་གར་སྐད་དུ་རཏྣ་ཨ་ལང་ཀ་ར་སིདྡྷི། བོད་སྐད་ལ་ཡང་རིན་པོ་ཆེའི་རྒྱན་གྱི་སྒྲུབ་པ་ཟེར་དེ་རེད། འདི་ཡི་མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་བྱས། བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་རྒྱ་བརྩོན་འགྲུས་སེང་གེའི་འགྱུར་རེད། འདི་ཡི་ད་ལྟ་བསྟན་འགྱུར་གསེར་བྲིས་ཀྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། བསྟན་འགྱུར་གསེར་བྲིས་ཀྱི་དཀར་ཆག་འདི་ཡི་ད་ལྟ་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་69འི་ནང་ལོགས་ལ་ཕག་མོ་རིན་ཆེན་རྒྱན་གྱི་སྒྲུབ་ཐབས་ཟེར། འདི་གསུངས་ཤག་རིན་པོ་ཆེའི་རྒྱན་གྱི་སྒྲུབ་པ་ཟེར་འདིའི་མཚན་གྱི་ཚབ་དེ་ལ་ཡང་ཕག་མོ་རིན་ཆེན་རྒྱན་གྱི་སྒྲུབ་ཐབས་ཟེར་མཚན་ཏོག་ཙམ་ཚིག་ཏོག་ཙམ་མ་འདྲ་ཡོང་གི་འདུག་འོ་དེའི་ཕྱིར་བྱས་ད་གང་ལྟར་ལེགས་སྦྱར་གྱི་མ་དཔེ་འདི་ཞུ་མི་འདུག་ཡིན་ནའི་བསྟན་འགྱུར་གྱི་པར་མ་ཁག་ལྔ་ཆ་ནང་ལ་གསལ་ཡོད་རེད། དེ་ནས་ཆོས་ཚན་13པ་འདི་ལ་རྒྱུད་པོད་ཨ་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་བཱ་ར་ཧི་ས་ཏྭ་ནམ། བོད་སྐད་ལ་ཡང་རྡོ་རྗེ་ཕག་མོའི་ཨ་ནི་སྒྲུབ་པའི་ཐབས། གང་ལྟར་ཕག་མོའི་སྒྲུབ་ཐབས་རེད། རྡོ་རྗེ་ཕག་མོའི། དེ་ཡི་པཎྜི་ཏ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཇོ་བོ་རྗེས་མཛད་པ་བྱས། བསྒྱུར་མཁན་དེ་ཇོ་བོ་རྗེ་དང་ཨ་ནི་རྒྱ་བརྩོན་འགྲུས་སེང་གེ། ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེད། ལེགས་སྦྱར་གྱི་མ་དཔེ་ཞུ་མི་འདུག་དེ་བསྟན་འགྱུར་གྱི་པར་མ་ཁག་ཨ་ནི་ལྔ་ཆར་ནང་ལོགས་ལ་བཞུགས་ཤག་དེ་ནས་ཕྱིས་ཀྱི་ཆོས་ཚན་14པ་དེ་ལ་ཡང་རྒྱུད་པོད་ཨ་ནང་ལོགས་ལ་རྒྱ་གར་སྐད་དུ་ཤྲཱི་བཛྲ་ཡོ་གི་ནི་ས་ཏྭ་ན་ནཱ་མ། བོད་སྐད་ལ་ཡང་དཔལ་རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས་ཟེར་དེ་རེད། དེ་ཡི་རྗེ་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེས་མཛད་པ་བྱས། བསྒྱུར་མཁན་དེ་ཇོ་བོ་རྗེ་དང་ཨ་ནི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེས་བསྒྱུར་རེད་ཤག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ཞུ་མི་འདུག་ཡིན་པ་ཡིན་ནའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་ཆོས་ཚན་15པ་དེ་ལ་རྒྱུད་པོད་ཨ་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་ཡོ་གི་ནི་སྟོ་ཏྲ། བོད་སྐད་ལ་རྡོ་རྗེ་རྣལ་འབྱོར་མ་ལ་བསྟོད་པ་ཟེར་དེ་རེད། རྡོ་རྗེ་ད་ལྟ་དེའི་པཎྜི་ཏ་ཆེན་པོ་དཱི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། པཎྜི་ཏ་དེ་ཉིད་དང་གསུངས་ཡོད་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ལོ་ཙཱ་བ་ཁུ་ནི་ཙོས་བསྒྱུར་བ་ཡིན། དེའི་ལེགས་སྦྱར་གྱི་མ་དཔེ་ཞུ་མི་འདུག་ཡིན་པ་ཡིན་ན་དེ་གི་བསྟན་འགྱུར་དང་དེ་ནས་ཞིག་གི་པི་ཆིང་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆར་ནང་ལོགས་ལ་བཞུགས་ཤག་ལགས་སོ། ད་དེ་ནས་ད་ལྟའི་གོང་ལ་ཞུ་ཡ་གི་ད་ལྟ་རྣལ་འབྱོར་མའི་རྡོ་རྗེ་རྣལ་འབྱོར་མ་ལ་བསྟོད་པ་ཟེར་དེ་ད་ཅི་གོང་ལ་ཆོས་ཚན་11པ་དེ་དང་མཚན་གྱི་ཆ་ནས་གཅིག་པ་རེད་ཤག་ཡིན་པ་ཡིན་ན་དེ་བསྒྱུར་མཁན་གྱི་ད་ཅི་དང་པོ་དེ་མངའ་རིས་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་རེད། ད་ལྟའི་དེ་ལོ་ཙཱ་བ་ཁུ་ནི་ཙོས་བསྒྱུར་རེད་ཤག་དེ་བསྒྱུར་དེ་བསྒྱུར་མཁན་ལོ་ཙཱ་བ་ལོགས་ཀ་རེད་ཤག་ཡང་བསྟན་བཅོས་ཀྱི་མཚན་གཅིག་པ་རེད་ཤག་ད་གཞུང་དངོས་དེ་གཅིག་ཡིན་མིན་ནི་ཡང་ང་ཚོ་དཔྱད་པ་བྱེད་དགོས་ཡ་གི་གནས་ཚུལ་གཅིག་དེ་འདུག་ད་དེ་ནས་16པ་དེ་ལ་རྒྱུད་པོད་ཤ་ནང་ལོགས་ལ། སྒྲོལ་མ་དཀོན་མཆོག་གསུམ་གྱི་དཀོན་མཆོག་གསུམ་ལ་བསྟོད་པ། སྒྲོལ་མ་དཀོན་མཆོག་གསུམ་ལ་བསྟོད་པ་ཟེར་ཡ་དེ་ད་ལྟ་རྒྱ་གར་མཁན་པོ་ཆེན་པོ་ད་ལྟ་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་བྱས། དེའི་བསྒྱུར་མཁན་དེ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་ཚུར་བསྒྱུར་རེ་ཅིག་རེད་ཤག་དེ་ཡི་བསྟན་བཅོས་དེ་བསྒྱུར་ས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་བསྒྱུར་གནང་བ་ཅིག་རེད་ཤག་རྒྱ་གར་ལ། དེ་ནས་བསྟན་བཅོས་འདི་ད་ལྟ་གཞུང་དངོས་དང་དེ་ནང་བཞིན་གྱི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཉིས་ཀྱི་ནང་ལོགས་ལ་གཅིག་པ་བྱས་ནས་གང་ལྟར་བསྒྱུར་ན་མ་གཏོགས། འདི་གཉིས་གཉིས་ཀ་ནང་ལོགས་ལ་གང་ལྟར་ཚུར་བསྒྱུར་ར་མ་གཏོགས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་དེ་དམིགས་བསལ་གསལ་པོ་བྱས་མི་འདུག་ཡིན་པ་ཡིན་ནའི་གང་ལྟར་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར། ཨ་ནི་ཕྱོགས་བསྡུས་དད་པའི་འཇུག་ངོགས་ཀྱི་ནང་ལོགས་བལྟས་པ་ཡིན་ན་ཕྱོགས་བསྡུས་དད་པའི་འཇུག་ངོགས་ཀྱི་ཁུངས་འདི་ད་ལྟ་འདི་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143གྱི་ནང་ལོགས་ལ་ཨ་ནི་ད་ལྟ་སྒྲོལ་མ་དཀོན་མཆོག་གསུམ་ལ་བསྟོད་པ་འདི་རྒྱ་གར་གྱི་ཨ་ནི་མཁས་པ་ཆེན་པོ་དཱི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་ཡིན། པཎྜི་ཏ་དེ་ཉིད་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བསྒྱུར་བ་ཡིན་ཞེས་གསལ་ཡོད་རེད། འདི་གསལ་བ་ནང་བཞིན་ཆོས་གསུང་ཡིན་པ་གསལ་པོ་ཅིག་འཁོད་ཡོད་པ་ཡིན་ཙང་འོ་ད་འདི་གསར་དུ་གང་ནུས་ཞུ་བ་གཅིག་དེ་རེད། ད་འདིའི་ལེགས་སྦྱར་གྱི་མ་དཔེ་འདི་ཞུ་མི་འདུག་ཡིན་པ་ཡིན་ནའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལོགས་ལ་བསྟན་འགྱུར་འདི་བསྟན་བཅོས་འདི་བཞུགས་ཡོད་རེད། ད་འདི་ནས་ཆོས་ཚན་17པ་འདི་ད་ལྟ་རྒྱུད་པོད་ཤ་ནང་ལོགས་ལ་རྒྱ་གར་སྐད་དུ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཨ་ན་ཡ། བོད་སྐད་ལ་ཡང་བྱང་ཆུབ་ཀྱི་སེམས་བདེ་བའི་མན་ངག་ཟེར་ཡ་དེ་རེད། འདི་ཡི་རྒྱ་གར་གྱི་མཁན་པོ་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ཨ་ནི་བསྒྱུར་ཞུ་དག་ནང་གཏན་ལ་ཕབ་པ་ཡིན། འདི་ཡི་གཙོ་བོ་ཕོ་བྲང་བྱང་ཆུབ་འོད་ཀྱིས་ཚུར་ཞུས་པ་ཡིན་གསུངས་ཤག་ད་ཕོ་བྲང་བྱང་ཆུབ་འོད་ཀྱིས་ཞུ་རེ་ཚུར་ཞུས་པ་ཡིན་ཟེར་ཡ་གི་ད་ཁུངས་ག་པར་ཡོད་རེད་ལབ་ན་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ཤ་ཐེབས་ཨང་གྲངས་14པ་དེའི་ཤོག་གྲངས་1006གི་ནང་ལ་བལྟས་པ་ཡིན་ན་དེ་ཡི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཚུར་བསྒྱུར་ར་མ་གཏོགས་མཛད་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་མིན་གྱི་དམིགས་བསལ་དེ་འདྲའི་གསལ་ཁ་གང་ཡང་མི་འདུག་ཡིན་པ་ཡིན་ནའི་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ད་ལྟ་རྣམ་པར་ཐར་པ་ཕྱོགས་བསྡུས་དད་པའི་འཇུག་ངོགས་དང་དེ་ནང་བཞིན་གྱི་ད་ལྟ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ད་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་གི་ཁུངས་དེ་དེ་རེད། ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་116གི་ནང་ལོགས་ལ་ཨ་ནི་ད་ལྟ་རྒྱུད་འགྲེལ་གྱི་ད་པོད་ལ་དེའི་ཆོས་ཚན་63པ་དེའི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་བདེ་བའི་མན་ངག་ཨ་ནི་སློབ་དཔོན་ཇོ་བོ་རྗེས་མཛད་པ་བྱས། མཛད་པ་པོ་ཇོ་བོ་རྗེ་ཡིན་པ་གསལ་པོ་བྱས་བཀོད་གནང་ཤག་དེའི་བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ཕོ་བྲང་བྱང་ཆུབ་འོད་ལ་ཡང་བསྒྱུར་གནང་བ་ཡིན། འདི་ཡི་ཤོག་གྲངས་168ཀྱི་རྒྱབ་ཤོག་ནས་169རྒྱབ་ཤོག་བར་ལ་ཡང་བཞུགས་ཡོད་ཅེས་གསལ་བ་ནང་བཞིན་མཛད་པ་པོ་དང་བསྒྱུར་བ་པོ་གཉིས་ཀ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཡིན་པ་གསལ་པོ་བྱས་བཀོད་གནང་ཤག་འདིའི་ཐོག་ནས་གསལ་པོ་ཅིག་ཆགས་པ་རེད། ད་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་ཞུ་བ་མི་འདུག་ཡིན་པ་ཡིན་ནའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལོགས་ལ་བསྟན་འགྱུར་འདི་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་18པ་འདིའི་རྒྱུད་པོད་ཤ་ནང་ལོགས་ལ་ད་ལྟ་རྒྱ་གར་སྐད་དུ་ནི་མ་ཧཱ་ཀཱ་ལ་བ་ལིམ་ཏེ་ སེ་ན་མ། བོད་སྐད་ལ་ཡང་ཨ་ནི་དཔལ་མགོན་པོའི་གཏོར་མ་ཟེར་དེ་རེད། དེ་ཡི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་བྱས། བསྒྱུར་མཁན་དེ་ཨ་ནི་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ལོ་ཙཱ་བ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། འདིའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་དེ་ཡིན་ན་ཡང་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་ད་དེ་ནས་ཆོས་ཚན་ད་ལྟ་19་པ་འདིའི་རྒྱུད་པོད་མཐའ་འཁོབ་དེའི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་ཤྲཱི་གུ་ཧ്ྱ་ས་མ་ཛ་མཎྜ་ལམ་བི་དྷི་ནམ་ཟེར་དེ་རེད་ཤག་བོད་སྐད་ལ་ད་ལྟ་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་རེད། བསྟན་བཅོས་འདིའི་མཇུག་བྱང་ནང་ལོགས་ལ་ད་མཇུག་བྱང་འདི་ང་ཚོ་བསྟན་འགྱུར་ཡིན་པ་ཡིན་ཙང་བསྟན་འགྱུར་དཔེ་ཐུབ་མ་གཞི་བཞག་བྱས་པ་ཡིན་ན་རྒྱུད་པོད་མཐའ་འཁོབ་དེ་རེད། དེབ་ཨང་གྲངས་21་པ། དེའི་ཤོག་གྲངས་1873་གྱི་ནང་ལོགས་ལ་སྡེབ་སྦྱོར་བྱས་པའི་ཚིགས་བཅད་ནི་450་པ་ཉིད་དུ། རབ་བྱེད་འཇིག་རྟེན་ལེགས་དྲན་ཕྱིར། དཀྱིལ་འཁོར་ཆོ་ག་འདི་བྱས་སོ་ཟེར། འདི་གཞུག་དེ་ལ་ནི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་རྫོགས་སོ་ཟེར། དེའི་མདང་དགོང་ད་ང་ཚོ་མར་མེ་མཛད་ཡེ་ཤེས་དང་མར་མེ་མཛད་བཟང་པོའི་ཁྱད་པར་ག་རེ་ཡོད་མེད་དེ་ཞུས་པ་ནང་བཞིན་མར་མེ་དེའི་མཛད་བྱང་དེ་ལ་ཡང་ནི་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་ཡིན་ཟེར་མཛད་པ་པོའི་མཚན་དེ་གསུངས་ཤག་འདིའི་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ད་ལྟ་པདྨ་ཀ་ར་ཝར་མ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་ཡིན་པ་གསལ་པོ་ཅིག་བཀོད་གནང་ཤག་ནང་བཞིན་གྱི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ཁུངས་འདིའི་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་121་གི་ནང་ལོགས་ལ་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་འདི་ཡི་450་པ་གསུངས་ཤག་འདི་450་པ་གསུངས་ཡ་འདི་གཞུང་ཚད་ཀྱི་ཆ་ནས་གསུང་གི་ཡོད་རེད། འདི་ཡི་སངས་རྒྱས་ཡེ་ཤེས་ཀྱི་དངོས་སློབ། ཚེ་འདི་ཉིད་ལ་ཨ་ནི་མྱ་ངན་ལས་འདའ་བ་བཞིའི་ཨ་ནི་ཡ་གྱལ་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་བྱས། འོ་ད་འདི་གསུངས་ཤག་ད་འདི་ད་ཅི་མདང་དགོང་ངོ་སྤྲོད་ཞུས་པ་ནང་བཞིན་རེད། མྱ་ངན་ལས་འདའ་བ་བཞི་ཟེར་ཡ་འདི་མར་མེ་མཛད་བཟང་པོ། ཨ་ནི་རབ་ཏུ་ཞི་བའི་བཤེས་གཉེན། ཨ་ནི་སྒྲ་གཅན་འཛིན་བཟང་པོ། རྡོ་རྗེ་བདེ་བ་ཆེན་པོ་ཟེར་ཡ་འདི་བཞིའི་ནང་གི་ཡ་གྱལ་མར་མེ་མཛད་བཟང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་ཡིན་པ་དང་བསམ་རི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་མ་འདྲ་ཁག་གཉིས་ཡོང་གི་ཡོད་པའི་སྐོར་དེ་མདང་དགོང་ཞིབ་ཏུ་ཞུས་པ་འདི་རེད། འོ་ད་དོན་གཙོ་ང་ཚོའི་ད་འདི་ག་སུ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་མིན་དེ་ཞིབ་ཕྲ་མདང་དགོང་ངོ་སྤྲོད་ཞུས་པ་འདི་ཆགས་བསྡད་ཡོད་རེད། དེ་ནས་ད་གསུང་འདི་ཡི་བསྟན་འགྱུར་གྱི་པར་མ་ཁག་བཞི་ཀ་ནང་ལོགས་ལ་གསལ་ཡོད་རེད། འདི་ནང་བཞིན་གྱི་ད་ལྟ་དུས་ཕྱིས་ག་སུ་རེད། ཕྱོགས་སྒྲིག་བྱས་པའི་བསྟན་འགྱུར་དཔེ་ཐུབ་མའི་ནང་ལོགས་ལ་གསལ་ཡོད་རེད། ད་དེ་ནས་ཆོས་ཚན་20་པ་འདི་རྒྱུད་པ་གུ་པི་ནང་ལོགས་ལ་རྒྱ་གར་སྐད་དུ་ཤྲཱི་ས་མ་ཛ་ལོ་ཀེ་ཤྭ་ར་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡ། ད་དེ་རེད། གཙོ་བོ་འདི་ད་ལྟ་གསང་འདུས་ཀྱི་དཀྱིལ་འཁོར་ལ་ད་ལྟ་སྤྱན་རས་གཟིགས་གཙོ་བོ་སྟོན་པ་གཞུང་གཅིག་རེད། འདི་ཡི་ད་ལྟ་གསང་བ་འདུས་པའི་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས་ཟེར་ཡ་འདི་རེད། བསྟན་བཅོས་ཀྱི་མཚན་དེ། འདི་ཡི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། འདི་ལ་ཡ་ཡེ་ཤེས་འཁོད་ཡོད་རེད། རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། འདིའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་ཡོད་མ་རེད། ཡིན་པས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་གསལ་ཤག་དེ་ནས་ཆོས་ཚན་21་པ་འདི་རྒྱུད་པ་གུ་པི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་ཨཱརྱ་ལོ་ཀི་ཨཱརྱ། བོད་སྐད་ལ་ཡང་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་སྒྲུབ་པའི་ཐབས་ཟེར་དེ་རེད། དེ་ཡི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། འདི་ལ་ཡང་འགྱུར་ཕྱག་དམིགས་བསལ་གསལ་མི་འདུག་དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ད་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་22་པ་འདི་ཡི་རྒྱུད་པ་གུ་པི་ནང་ལ་རྒྱ་གར་སྐད་དུ་ཤྲཱི་ཨ་ནི་གུ་ཧྱ་ས་མ་ཛ་སྟོ་ཏྲ། བོད་སྐད་ལ་ཡང་དཔལ་གསང་བ་འདུས་པའི་བསྟོད་པ་ཟེར་དེ་རེད། གསང་འདུས་བསྟོད་པ་འདི་ཡི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ། འདི་ལ་ཡེ་ཤེས་འཁོད་ཡོད་རེད། འོ་དེ་ཡི་ད་ལྟ་པཎྜི་ཏ་དེ་ཉིད་དང་གསུང་ཡོང་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ལོ་ཙཱ་བ་ཨ་ནི་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེ་བྱས། བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་ཡིན་ནའི་བསྟན་འགྱུར་གྱི་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་23་པ་འདི་ཡི་རྒྱུད་པོད་མ་གུ་མི་ནང་ལ་རྒྱ་གར་སྐད་དུ་རཀྵ་ས་ཏྭ་ནུ་པི་པ་ནུ་པི་ཀ། བོད་སྐད་ལ་ཡང་ཨ་ནི་སྲུང་བའི་འཁོར་ལོ་སྒྲུབ་པའི་ཐབས་ཟེར་ནས་མི་འདུག་ཡང་ན་མཚན་གཞན་དག་ལ་ཡང་སྲུང་བའི་འཁོར་ལོའི་སྒྲུབ་ཐབས་ཟེར། དེ་བཀོད་བཞག་དེ་ཡི་དཔལ་མར་མེ་མཛད་བཟང་པོས་མཛད་པ་དེ་ལ་བཟང་པོ་བཀོད་གནང་བཞག་མ་གཏོགས་ཡང་དེའི་བསྟན་བཅོས་དེ་བསྒྱུར་བའི་འགྱུར་བྱང་སུས་བསྒྱུར་རིམ་འགྱུར་བྱང་དེ་བཀོད་མི་འདུག་བསྟན་བཅོས་དེའི་ད་ལྟ་བསྟན་འགྱུར་པར་མ་ཁག་ནི་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་24་པ་དེའི་རྒྱུད་མ་གུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་ཏུ་ན་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་གཤིན་རྗེ་གཤེད་ནག་པོའི་སྒྲུབ་ཐབས་ཟེར་དེ་རེད། དེ་ཡི་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། ཨ་ནི་འདི་བསྒྱུར་མཁན་འདི་རྣལ་འབྱོར་པ་ཨ་ནི་པཉྩ་ཤྲཱི་ཛྙཱ་ན་ཀིརྟི་ཨ་ནི་རང་འགྱུར་མཛད་པ་ཡིན་གསུངས་བཞག་ རང་འགྱུར་ཟེར་དུས་ཁོ་རང་རང་དབང་ཐོག་ནས་བསྒྱུར་བ་མ་གཏོགས་གཞན་དག་གིས་བསྒྱུར་རེ་རོགས་པ་མེད་པ། ཡང་ན་རང་ཉིད་ཀྱིས་མཛད་ནས་རང་ཉིད་བསྒྱུར་དེ་ལ་རང་འགྱུར་བ། ད་འདི་རང་ཉིད་ཀྱིས་མཛད་པ་མ་རེད། གང་ཡིན་ཟེར་ན་སློབ་དཔོན་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་ཡིན་གསུངས། འདི་མཛད་པ་པོ་མཁས་པ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ད་བསྒྱུར་མཁན་འདི་རྣལ་འབྱོར་བ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟི་ཁོང་གིས་གཅིག་པུ་གིས་རང་དབང་ཐོག་ནས་བསྒྱུར་རེ་བྱས་མིན་ཚེ་རང་འགྱུར་རེད། རང་འགྱུར་འདི་ལ་གོ་རྒྱུ་གཉིས་ཡོད་རེད་བ། དེ་ད་ད་ལྟ་ག་རེ་ཟེར་རེད། སྡེ་དགེ་བསྟན་འགྱུར་གྱིས་མཚོན་པའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལོགས་ལ་བཞུགས་ཤག་ད་འདི་ནས་25་པ་དེ་ལ་རྒྱུད་མ་གོ་མི་ནང་ལོགས་ལ་རྒྱ་གར་སྐད་དུ་བཻ་རོ་ཙ་ན་ཡ་མ་རི་ནུ་པི་ཀ་ནཱ་མ། བོད་སྐད་ལ་ཡང་ཨ་ནི་གཤིན་རྗེ་གཤེད་རྣམ་པར་སྣང་མཛད་ཀྱི་མངོན་པར་རྟོགས་པའི་མངོན་པར་རྟོགས་པ་ཟེར་དེ་རེད། དེ་ཡི་རྒྱ་གར་གྱི་མཁན་པོ་ཨ་ནི་མཁས་པར་གྲགས་པ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། ད་མར་མེ་མཛད་ཀྱིས་མཛད་པ་ཟེར་མ་གཏོགས་ཡེ་ཤེས་དང་དེ་ལ་ཡང་བཟང་པོའི་ཁྱད་པར་གང་ཡང་གསུངས་མི་འདུག་དེ་ཡི་རྣལ་འབྱོར་པ་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་ཞིག་བྱས། ད་འདི་ཡི་ད་ལྟ་བསྟན་འགྱུར་གྱི་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཤག་དེ་ནང་བཞིན་གྱི་ད་ལྟ་རྒྱུད་མ་གོ་མི་ནང་ལ་ཆུ་ཚན་26་པ་འདི་རྒྱ་གར་སྐད་དུ་རཏྣ་སམ་བྷ་ཝ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་གཤིན་རྗེ་གཤེད་རིན་ཆེན་འབྱུང་ལྡན་གྱི་སྒྲུབ་ཐབས། འདི་ཡི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། རྣལ་འབྱོར་གྱི་ད་འདི་བསྒྱུར་མཁན་འདི་ད་ནི་ཁོང་གཅིག་པ་རེད། རྣལ་འབྱོར་པ་ཨ་ནི་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་ཞིག་བྱས། འདི་ཡི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཡོད་རེད། ཆུ་ཚན་27་པ་འདི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་མི་ཏ་ཨ་ནི་ཏ་པ་ཧྲི་ད་ཡ་རཱ་ག་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་འོད་དཔག་ཏུ་མེད་པའི་སྙིང་པོ་འདོད་ཆགས་གཤིན་རྗེ་གཤེད་སྒྲུབ་པའི་ཐབས་ཟེར་དེ་རེད། དེ་ཡི་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། འདི་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འདི་འཁོད་མི་འདུག་ཡིན་ནའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་གསལ་ཤག་དེ་ནས་ཆུ་ཚན་28་པ་འདི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་ནི་བཛྲ་ཏྲི་ན་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་གཤིན་རྗེ་གཤེད་རྡོ་རྗེ་རྣོན་པོའི་ཞེས་བྱ་བའི་སྒྲུབ་ཐབས་ཟེར་དེ་རེད། སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། རྣལ་འབྱོར་པ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་ཅིག་རེད་ཤག་དེ་ཡི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཤག་དེ་ནས་བསྟན་བཅོས་29་པ་འདི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་བཛྲ་ཙ་ཙི་ཀ་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་རྡོ་རྗེ་སེམས་མ་ཨ་ནི་བདེ་བའི་སྒྲུབ་ཐབས་ཟེར་དེ་རེད། སློབ་དཔོན་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་བསྒྱུར་མཁན་དེ་རྣལ་འབྱོར་བ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། བསྟན་བཅོས་དེ་ད་ལྟ་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཤག་དེ་ནས་བསྟན་བཅོས་30་པ་དེའི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་བཛྲ་ཌཱ་ཀི་ཡོ་གི་ནི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་རྡོ་རྗེ་མཁའ་འགྲོ་མ་རྣལ་འབྱོར་མའི་སྒྲུབ་ཐབས་ཟེར་དེ་རེད། དེ་ཡི་སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་འགྱུར་བྱང་དམིགས་བསལ་གསལ་མི་འདུག་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བསྟན་བཅོས་དེ་བཞུགས་ཤག་དེ་ནས་31་པ་དེ་ཆོས་ཚན་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་བཛྲ་གི་ཏི་སུ་ཁ་ར་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ནི་ད་ལྟ་རྡོ་རྗེ་སྡེ་བརྒྱད་དབྱངས་ཅན་མའི་སྒྲུབ་ཐབས་ཟེར་དེ་རེད། སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་རྣལ་འབྱོར་པ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཤག་དེ་ནང་བཞིན་གྱི་བསྟན་བཅོས་32་པ་དེའི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཀ་མ་བཛྲ་ནི་ཨ་ནི་གུ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ལས་ཀྱི་རྡོ་རྗེ་གུ་རིའི་སྒྲུབ་ཐབས་ཟེར་དེ་རེད། སློབ་དཔོན་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ། དེའི་འགྱུར་བྱང་དམིགས་བསལ་གསལ་མི་འདུག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་བསྟན་འགྱུར་ཡིན་ནའི་ད་བོད་སྐད་ལ་བསྒྱུར་རེ་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་གསལ་ཤག་ད་དེ་ནས་ཆོས་ཚན་33་པ་དེའི་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་ནི་མུང་ག་ར་ཀྲོ་ད་ཡ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་ཁྲོ་བོ་ཐོ་བ་གཤིན་རྗེ་གཤེད་ཀྱི་སྒྲུབ་ཐབས་ཟེར་དེ་རེད། རྒྱ་གར་གྱི་མཁན་པོ་མཁས་པ་ཆེན་པོ་ད་ལྟ་མར་མེ་མཛད་ཀྱིས་མཛད་པ་བྱས། རྣལ་འབྱོར་བ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་ཅིག་རེད་ཤག་འདིའི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་པ་བྱས། དེ་ནས་34་པ་འདི་ལ་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་ནི་དཎྜ་ཏི་ཀ་པི་ཏ་ར་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་དབྱུག་པ་གཤིན་རྗེ་གཤེད་རྣམ་པར་འཇོམས་པ་ཟེར་ཡ་གི་སྒྲུབ་ཐབས་དེ་རེད། དེ་ད་ལྟ་སློབ་དཔོན་ཆེན་པོ་དི་པང་ཀ་རས་མཛད་པ་བྱས། རྣལ་འབྱོར་པ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་ཅིག་རེད་ཤག་བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ད་བོད་སྐད་ལ་བསྒྱུར་རེ་ནང་ལ་ཨ་ནི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་ཡོད་པ་བྱས། དེ་ནས་35་པ་དེ་ལ་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་ནི་ཙནྡྲ་ཁང་ག་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་རལ་གྲི་གཤིན་རྗེ་གཤེད་གཏུམ་པོའི་སྒྲུབ་ཐབས་ཟེར་དེ་རེད། བསྟན་བཅོས་འདི་ད་ལྟ་རྒྱ་གར་གྱི་མཁན་པོ་དི་པང་ཀ་ར་ཞུ་མཁན་དེས་མཛད་པ་རེད། དེ་བསྒྱུར་མཁན་འདི་རྣལ་འབྱོར་པ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་བྱས། ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་དེ་ཡིན་ནའི་བོད་སྐད་ལ་བསྒྱུར་རེ་ཨ་ནི་བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་ཤག་དེ་ནས་36་པ་དེ་ལ་རྒྱུད་མ་གོ་མི་ནང་ལ་རྒྱ་གར་སྐད་དུ་ཨ་ནི་པཎྜི་ཏ་སུ་ཀ་ཡ་པདྨ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་པདྨ་གཤིན་རྗེ་གཤེད་ཀྱི་ཤེས་རབ་བདེ་བ་ཅན་གྱི་སྒྲུབ་ཐབས་ཟེར་དེ་རེད། རྒྱ་གར་གྱི་མཁན་པོ་དི་པང་ཀ་རས་མཛད་པ་བྱས། བསྒྱུར་མཁན་འདི་རྣལ་འབྱོར་པ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིས་རང་འགྱུར་གནང་བ་རེད། ལེགས་སྦྱར་གྱི་མ་དཔེ་མི་འདུག་དེ་ཡིན་ནའི་ བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་དེ་ནས་37་པ་འདི་ལ་རྒྱུད་པོད་44་ནང་ལོགས་ལ་རྒྱ་གར་སྐད་དུ་ས་ན་ས་མ་ར་ནི་ཡ་ནི་ཀ་ར་ནཱ་མ་སི་སཾ་གི་ཀིརྟི་མེད་འགྲོ། ད་ཡིག་ཆ་དེ་ཡག་པོ་ཀློག་ཤེས་མི་འདུག་བོད་སྐད་ལ་ཡ་ད་འཁོར་བ་ལས་ཡིད་ངེས་པར་འབྱུང་བར་བྱེད་པ་ཞེས་ཀྱི་གླུ་དེ་རེད། འདི་སློབ་དཔོན་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། འདི་ལ་ཡང་འགྱུར་སྔ་འགྱུར་དང་ཕྱི་འགྱུར་བྱས་ཏེ་འགྱུར་སྔ་ཕྱི་ཁག་གཉིས་བྱུང་ཤག་ད་ཐོག་མར་བསྒྱུར་མཁན་ད་འགྱུར་སྔ་འགྱུར་འདི་རྒྱ་གར་གྱི་མཁན་པོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བསྒྱུར་ཅིག་རེད་ཤག་ད་དུས་ཕྱིས་སུ་བསྒྱུར་མཁན་གྱི་འགྱུར་ཕྱི་མ་འདི་ད་ལྟ་སླེབས་ནས་བླ་མ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ཡང་དེ་ལ་ཡང་བསྒྱུར་བཅོས་གནང་ནས་གཏན་ལ་ཕབ་པ་ཅིག་རེད་ཤག་བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ཚུལ་ངོ་ལ་ཡོད་པ་ཅིག་རེད་ཤག་ད་དེ་ནས་བསྟན་བཅོས་འདི་ད་ལྟ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་38་པ་དེ་རྒྱུད་པོད་44་ནང་ལ་རྒྱ་གར་སྐད་དུ་ཨ་ནི་དྷརྨ་ཏཏྭ་ས་ག་རི་ཏ། བོད་སྐད་ལ་ཆོས་ཀྱི་དབྱིངས་སུ་ལྟ་བའི་གླུ་ཟེར་དེ་རེད། སློབ་དཔོན་ཆེན་པོ་དཱི་པཾ་ཀ་རས་མཛད་པ་བྱས། དེ་རྒྱ་གར་མཁན་པོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་བ་ཅིག་རེད་ཤག་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་རེད་ཤག་དེ་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་39་པ་འདིའི་རྒྱུད་པོད་44་ནང་ལ་རྒྱ་གར་སྐད་དེ་གསལ་མི་འདུག་བསྟན་བཅོས་འདི་ལ་རྒྱ་གར་སྐད་མ་གསལ་བ་དང་པོ་དེ་རེད། ད་ཡིན་ནའི་བོད་སྐད་ལ་ཚུར་བོད་སྐད་མཚན་འདི་ལ་ཡང་དཱི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཆོས་ཀྱི་གླུ་གསུངས་ཤག་ད་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཆོས་ཀྱི་གླུ་ཟེར་གྱི་རེད། ད་བོད་སྐད་གཙང་མ་རྒྱབ་པ་ཡིན་ན། མཛད་པའི་མཚན་སྦྱར་ནས་བསྟན་བཅོས་འདིའི་མཚན་བཏགས་ཤག་དེ་བསྟན་བཅོས་འདི་ཚུར་བསྒྱུར་མཁན་འདི་དམིགས་བསལ་གྱི་འགྱུར་བྱང་གསལ་མི་འདུག་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཡིན་ནའི་ད་བོད་སྐད་ལ་བསྒྱུར་བའི་ནང་ལ་བསྟན་འགྱུར་གྱི་པར་མ་ཁག་ལྔ་ཆ་ནང་ལ་བསྟན་བཅོས་འདི་བཞུགས་ཤག་ད་དེ་ནས་ཆོས་ཚན་40་པ་འདི་ད་ལྟ་རྒྱུད་པོད་94་ནང་ལོགས་ལ་རྒྱ་གར་སྐད་དུ་ས་མ་ཏི་ཨ་ནི་སམ་བྷ་ར་པ་ཏི་པ་ཏ། བོད་སྐད་ལ་ཏིང་ངེ་འཛིན་ཨ་ནི་ཚོགས་ཀྱི་ལེའུ་ཟེར་དེ་རེད། སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། དེ་རྒྱ་གར་གྱི་མཁན་པོ་པཎྜི་ཏ་དེ་ཉིད་དང་གསུངས་ཡོད་དུས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཤཱཀྱ་བློ་གྲོས་ཀྱིས་བསྒྱུར་བ་ཅིག་རེད། ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་བྱས། ད་བོད་སྐད་ནང་ལོགས་ལ་བོད་སྐད་ལ་བསྒྱུར་བའི་ནང་ནས་དེ་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་དེ་ནས་རྒྱུད་པོད་94་ནང་ལོགས་ལ་ཆོས་ཚན་41་པ་དེ་རེད། དེ་རྒྱ་གར་སྐད་དུ་ཨ་ནི་ལོ་ཀ་ཨ་ཏི་ཏ་སབྡ་ཀ་པི་ཏི། བོད་སྐད་ལ་ཡང་འཇིག་རྟེན་ལས་འདས་པའི་ཡན་ལག་བདུན་པའི་ཆོ་ག་ཟེར་དེ་རེད། དེ་ཡི་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་བསམ་ཡས་གཙུག་ལག་ཁང་ལ་ཡང་མཛད་པ་ཅིག་རེད་ཤག་བསམ་ཡས་ལ་བཞུགས་དུས། དེའི་བསྒྱུར་མཁན་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ལོ་ཙཱ་བ་ཤཱཀྱ་བློ་གྲོས་ཀྱིས་ཚུར་བསྒྱུར་གནང་བ་ཅིག་རེད་ཤག་བསྟན་བཅོས་འདིའི་སྐོར་ལ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་འདི་ད་ལྟ་བོད་ལྗོངས་ཤེས་རིག་པར་ཁང་ནས་2008་ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་187་གྱི་ནང་ལོགས་ལ་ཨ་ནི་བསྟན་བཅོས་འདི་གསུངས་ཤག་ད་འདི་དག་ཨ་ནི་མདོ་ཕྱོགས་སུ་བྲིས་པ་ནི་ནོར་བ་ཡིན་ནོ་གསུངས་ཤག་དེ་ཡིན་དུས་བྱས་ཙང་སྤྱི་ཡོངས་ཀྱི་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ནས་ད་མདོ་ཕྱོགས་ལ་སྔགས་ཕྱོགས་གཉིས་ནང་ནས་མདོ་ཕྱོགས་ཁོངས་བཅུག་ཡོད་ཟེར་བ། བསྟན་བཅོས་འདི་མདོ་ཕྱོགས་ཀྱི་ཕྱོགས་ལ་བྲིས་པ་འདི་ནོར་བ་ཡིན་ཞེས་བྱུང་བ་ནང་བཞིན། ད་ལྟ་བསྟན་བཅོས་འདི་ང་ཚོ་ད་ལྟ་ག་སུ་རེད། རྒྱུད་ཀྱི་སྐོར་ལ་སྔགས་སྐོར་དེ་བཅུག་ཡ་དེ་འདི་རེད། དེའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་རེད་ཤག་ད་བོད་སྐད་ལ་བསྒྱུར་བའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བསྟན་བཅོས་འདི་བཞུགས་ཤག་དེ་ནས་བསྟན་བཅོས་42་པ་འདིའི་ཆོས་ཚན་ད་ལྟ་རྒྱུད་པོད་94་ནང་ལ་རྒྱ་གར་སྐད་དུ་མུ་ལ་ཨ་ནི་པ་ཏི་ཊཱི་ཀ། འདི་བོད་སྐད་ལ་ཡང་ཨ་ནི་རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ་པ་ཟེར་ཡ་དེ་རེད། རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ་པ་འདི་པེ་ཅིན་བསྟན་འགྱུར་དང་སྣར་ཐང་བསྟན་འགྱུར་གཉིས་ཀྱི་ནང་ལ་བལྟས་པ་ཡིན་ན། ད་འདི་གཉིས་ཀྱི་ཁུངས་འདི་འདི་རེད། ད་ལྟ་བསྟན་འགྱུར་དཔེ་བདུན་མའི་རྒྱུད་པོད་94་དེ་མ་འདྲ། ཨ་ནི་27་པ་འདི་ད་ལྟ་ཤོག་གྲངས་བྱས་པ་ཡིན་ན་753་གྱི་ནང་ལོགས་ལ་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་ཡིན་གསུངས་པ་གཅིག་དང་། ཨ་ནི་བསྟན་བཅོས་འདིའི་གཞུང་དངོས་ཀྱི་མཇུག་བྱང་ནང་ལ་བལྟས་པ་ཡིན་ན། གཞུང་དངོས་ཀྱི་མཇུག་བྱང་འདི་བསྟན་འགྱུར་དཔེ་བདུན་མའི་རྒྱུད་པོད་94་བྱས་པ་དེ་མ་འདྲ། ཨ་ནི་27་པ་འདིའི་ཤོག་གྲངས་752་ནང་ལ་ཡོད་རེད། དེའི་ནང་ལོགས་ལ་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་པ་རྣམས་ཀྱི་བསླབ་པར་གསལ་བར་བྱེད་པའི་མན་ངག་ཅེས་བྱ་བ་སློབ་དཔོན་རྒྱལ་བས་ལས་མཛད་པའི་རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ་པ་མཁས་པ་ཆེན་པོ་དཱི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཞལ་སྔ་ནས་གསུངས་པ་རྫོགས་སོ་ཞེས། དེ་གསལ་པོ་བྱས་ནས་བཀོད་གནང་ཤག་ཁུངས་ག་པར་གཏུགས་ཡོད་མེད་མཛད་མེད་བྱས། དེ་ནས་བསྒྱུར་མཁན་འདི་ད་ལྟ་པཎྜི་ཏ་དེ་ཉིད་དང་གསུངས་ཡོད་དུས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་དགེ་སློང་ཚུལ་ཁྲིམས་རྒྱལ་བས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་བ་ཅིག་རེད་ཤག་ བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་ཡིན་པ་ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལ་བསྟན་འགྱུར་གྱི་པར་མ་ཁག་སྔ་ཕྱི་ནང་ལོགས་ལ་ཡོད་པའི་བསྟན་བཅོས་ཅིག་རེད་ཤག་དེ་ནས་ཆོས་ཚན་43པ་དེ་རྒྱུད་པོད་ས་གོ་སི་ནང་ལོགས་ལ་ད་ལྟ་རྒྱ་གར་སྐད་དུ་ཀ་ཡ་བྷ་ག་ཙི་ཏ་སུ་བ་ཏི་ཏྲ་ནཱ་མ། བོད་སྐད་ལ་ཡང་སྐུ་དང་གསུང་དང་ཐུགས་རབ་ཏུ་གནས་པ་ཟེར་ཡ་དེ་རེད། སྐུ་གསུང་ཐུགས་རབ་ཏུ་གནས་པ། མདོར་བསྡུས་ན། དེ་ཡི་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། རྒྱ་གར་གྱི་མཁན་པོ་དི་པང་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད་ཤག་བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་དེ་ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་གྱི་པར་མ་ཁག་སྔ་ཕྱི་ནང་ལོགས་ལ་བསྟན་བཅོས་དེ་བཞུགས་ཤག་ད་དེ་ནས་ཆོས་ཚན་44པ་དེ་རྒྱུད་པོད་བྱ་ཞབས་ཀྱུ་བྱུའི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་ཨ་ཁོ་པའི་ས་ད་ན་ནཱ་མ། བོད་སྐད་ལ་ཡང་ལས་ཀྱི་སྒྲིབ་པ་ཐམས་ཅད་རྒྱུན་གཅོད་པར་བྱེད་པའི་གཟུངས། རྣལ་འབྱོར་གྱི་རྒྱུད་དུ་དགོངས་པ་བཀྲལ་བ་མི་འཁྲུགས་པའི་སྒྲུབ་ཐབས་ཞེས་བྱ་བ་རྒྱས་པའམ། ཡང་ན་བསྟན་བཅོས་འདིའི་མཚན་བསྡུས་པ་དེ་ལ་མི་འཁྲུགས་པའི་སྒྲུབ་ཐབས་ཟེར་དེ་རེད་ཤག་ད་བསྟན་བཅོས་འདི་གཞུང་དངོས་ཀྱི་མཛད་བྱང་ནང་ལ་ཅིག་གཟིགས་པ་ཡིན་ན། མཛད་བྱང་འདིའི་བསྟན་འགྱུར་དཔེ་ཐུབ་མའི་རྒྱུད་ད་ལྟ་ག་ཚོད་རེད། པོད་བྱ་ཞབས་ཀྱུ་བྱུ་ཐེབས་ཨང་གྲངས་334པ་འདིའི་ཤོག་གྲངས་1592ཀྱི་ནང་ལོགས་ལ་བལྟས་པ་ཡིན་ན། འདི་ལ་ཡང་ཨ་ནི་བཅོམ་ལྡན་འདས་ཨ་ནི་མི་འཁྲུགས་པའི་སྒྲུབ་ཐབས་རྒྱས་པ་བྱས་རྗེས་རྒྱས་བསྡུས་གཉིས་ཡོད་ཟེར། འདི་ལ་རྒྱས་པ་འདི་བཀོད་གནང་ཤག་འདི་ད་ལྟ་སློབ་དཔོན་དི་པང་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་བྱས། བསྒྱུར་མཁན་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད་ཤག་བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་དེ་ཡིན་ནའི་བོད་སྐད་ལ་བསྒྱུར་བའི་ནང་ནས་བསྟན་འགྱུར་པར་མ་ཁག་སྔ་ཕྱི་ནང་ལོགས་ལ་བསྟན་བཅོས་འདི་བཞུགས་ཤག་དེ་ནས་ཆོས་ཚན་45པ་དེ་རྒྱུད་པོད་བྱ་ཞབས་ཀྱུ་ནང་ལོགས་ལ། ད་བསྟན་བཅོས་འདི་ལ་རྒྱ་གར་སྐད་གསལ་མི་འདུག་རྒྱ་གར་སྐད་མ་གསལ་བ་གཉིས་པ་དེ་རེད། ད་བོད་སྐད་ལ་མི་འཁྲུགས་པའི་སྒྲུབ་ཐབས་ཟེར་གསུངས་ཤག་མི་འཁྲུགས་པའི་སྒྲུབ་ཐབས་བཞུགས་ཟེར་ཅིག་དང་། ད་འདི་ད་ཅི་གོང་ལ་ཞུས་པ་དེ་རྒྱས་པ་རེད། ད་འོ་ན་འདི་ལ་མི་འཁྲུགས་པའི་སྒྲུབ་ཐབས་བསྡུས་པ་དེ་ད་ལྟའི་ངོ་སྤྲོད་ཞུ་ཡ་འདི་བསྡུས་པ་དེ་རེད། རྒྱས་བསྡུས་གཉིས་ནང་ནས་དེ་ད་ལྟ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་བོད་ཀྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་དེ་ཡང་བོད་སྐད་ལ་བསྒྱུར་བའི་ནང་ནས་བསྟན་འགྱུར་གྱི་པར་མ་ཁག་སྔ་ཕྱི་ནང་ལ་ཡོད་པ་ཅིག་རེད། དེ་ནས་ཆོས་ཚན་46པ་དེ་རྒྱུད་པོད་བྱ་ཞབས་ཀྱུ་ནང་ལོགས་ལ་རྒྱ་གར་སྐད་དུ་ས་བ་ཀ་མ་ཨ་ནི་ཨ་བ་ར་ཎ་བི་ཤུ་ཏ་ནི་མཎྜ་ལ་བི་ཏི། བོད་སྐད་ལ་ཡང་ཨ་ནི་དེའི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་རེད། མཚན་རྒྱས་པ་དེ་ལ་ཡང་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་འདི་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། ཇོ་བོ་རྗེ། བསྒྱུར་མཁན་དེ་ཇོ་བོ་རྗེ་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བ་རེད། བསྟན་བཅོས་འདིའི་སྐོར་ལ་ད་ལྟ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་དཀར་ཆག་འདིའི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི། 2004ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་238ཀྱི་ནང་ལོགས་ལ། སྒྱུ་འཕྲུལ་པོད་ག་ཞབས་ཀྱུ་གུའི་ནང་ལོགས་ལ་གསལ་ཤག་འདིའི་ལས་ཀྱི་སྒྲིབ་པ་ད་ལྟ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་དེ་སློབ་དཔོན་ཇོ་བོ་རྗེས་མཛད་པ་བྱས། མཛད་པའི་མཚན་དེ་བཀོད་སྟངས་དེ་མ་འདྲ་མ་གཏོགས་ཇོ་བོ་རྗེས་བཀོད་པ་གཅིག་པར་བྱས་མཛད་པ། དེ་རྒྱ་གར་གྱི་པཎྜི་ཏ་དེ་ཉིད་དང་གསུངས་ཡོང་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་བསྒྱུར་ཅིག་བཀོད་གནང་ཤག་དེ་ཡི་ད་བསྟན་འགྱུར་པར་མ་ཁག་སྔ་ཕྱི་ནང་ལོགས་ལ་བཞུགས་པ་གཅིག་རེད། དེ་ནས་47པ་འདི་ལ་ཡང་རྒྱུད་པོད་བྱ་ཞབས་ཀྱུ་ནང་ལོགས་རྒྱ་གར་སྐད་དེ་ལ་ཡང་ཨ་ནི་ཧོ་མ་པི་ཏི། བོད་སྐད་ཀྱི་མཚན་དེ་ལ་ཡང་ཨ་ནི་སྦྱིན་སྲེག་གི་ཆོ་ག་ཟེར་ཡ་ཅིག་ཤག་འདི་ད་ལྟ་དི་པང་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་ཟེར་མ་གཏོགས་འདི་ལ་ཡང་ཨ་ནི་སུས་བསྒྱུར་ཡོད་མེད་བསྒྱུར་བྱང་འདི་གསལ་མི་འདུག་ཡིན་པ་ཡིན་ན་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་གྱི་དཀར་ཆག་འདི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་238ནང་ལོགས་ལ་ཨ་ནི་བསྒྱུར་མཁན་འདི། དེ་བསྒྱུར་མཁན་འདི་གསལ་མི་འདུག་དེ་ཡིན་པས་ནས་མི་འཁྲུགས་པའི་སྦྱིན་སྲེག་གི་ཆོ་ག་བྱས་རྗེས། སྦྱིན་སྲེག་ཆོ་ག་འདི་ད་ཅི་གོང་ལ་སྦྱིན་སྲེག་ཆོ་ག་མ་གསུངས་ཡོད་པ་དེ་ལ་ཡིན་ནས་ལྷ་ག་རེ་ཡིན་མིན་འདི་གསལ་པོ་ཅིག་གསུངས་ཤག་མི་འཁྲུགས་པའི་ཆོ་ག་ཡིན་པ། སྦྱིན་སྲེག་ཆོ་ག་ཡིན་པ། དེའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཡིན་ནས་ད་བོད་སྐད་ལ་བསྒྱུར་བའི་ནང་ལ་བསྟན་འགྱུར་པར་མ་ཁག་སྔ་ཕྱི་ནང་ལ་ཡོད་པ་ཅིག་བྱས། དེ་ནས་ཆོས་ཚན་48པ་དེ་རྒྱུད་པོད་ན་ཞབས་ཀྱུ་ནུའི་ནང་ལ་རྒྱ་གར་སྐད་དུ། སིདྡྷི་ཏི་ཀ་བི་ར་མན་ཇུ་གོ་ཀ་ས་ཙ་ནམ། བོད་སྐད་ལ་ཡང་འཇམ་པའི་དབྱངས་དཔའ་བོ་གཅིག་ཏུ་གྲུབ་པའི་སྒྲུབ་ཐབས་ཟེར་ཡ་དེ་རེད། དེ་ཡི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། རྒྱ་གར་གྱི་མཁན་པོ་དི་པང་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། དེ་ཡི་ད་ལྟ་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་དེ་ཡང་བོད་སྐད་ཀྱི་བསྟན་འགྱུར་པར་མ་ཁག་སྔ་ཕྱི་ནང་ལ་འདུག་དེ་ནས་ཆོས་ཚན་49པ་དེ་རྒྱུད་པོད་ན་ཞབས་ཀྱུ་ནུའི་ནང་ལ་རྒྱ་གར་སྐད་དུ་ཤྲཱི་བཛྲ་པཱ་ཎི་སྟོ་ཏྲ། བོད་སྐད་ལ་དཔལ་ཕྱག་ན་རྡོ་རྗེ་ལ་བསྟོད་པ་ཟེར་དེ་རེད། ད་དཔལ་ཕྱག་ན་རྡོ་རྗེ་ལ་དོན་རྟོགས་ཀྱི་སྒོ་ནས་བསྟོད་པ། འདི་ཡིས་ད་ལྟ་སློབ་དཔོན་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཆོས་ཀྱི་དཔལ་ལྡན་དེ་ཞེས་མཛད་པ་རེད། མཛད་པ་དང་མ་ཟད་བསྒྱུར་མཁན་དེ་ཇོ་བོ་རྗེ་དང་ཨ་ནི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེས་བསྒྱུར་རེ་ཅིག་རེད། ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་སྟེ་བོད་སྐད་ཀྱི་བསྟན་འགྱུར་པར་མ་ཁག་ལྔ་ཅུ་ནང་ལ་བཞུགས་ཡོད་རེད། དེ་ནས་ཆུ་ཚན་50་པ་འདིའི་རྒྱུད་པྲ་40་པུ་ནང་ལ་རྒྱ་གར་སྐད་དུ་གསལ་མི་འདུག་འདི་རྒྱ་གར་སྐད་མི་གསལ་བ་གསུམ་པ་དེ་རེད། བོད་སྐད་ལ་ཁྲོ་བོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་དེ་རེད། དེ་ད་ལྟ་སློབ་དཔོན་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། མར་མེ་མཛད་ཀྱིས་ཨ་ནི་དེའི་མཛད་པ་དེའི་རྒྱུད་ལ་བརྟེན་ནས་མཛད་པ་ཡིན་ཟེར་ཁུངས་གང་ལ་བཅོལ་ཡོད་མེད་དེའི་བཀོད་བཞག་ཤག་འདི་མ་གཏོགས་ཡང་དེ་ལས་འགྱུར་བྱང་འདི་དམིགས་བསལ་བཀོད་མི་འདུག་ཡིན་ནའི་ད་འདི་ཡིས་ད་ལྟ་བསྟན་འགྱུར་དཔེ་བསྡུར་མ། ཨ་ནི་རྒྱུད་པོད་པྲ་40་པུ། ལྡེབ་ཨང་གྲངས་338་པ་དེའི་ཤོག་གྲངས་71་ནས། ད་ལྟ་དེའི་ནང་ལོགས་ལ་73་པ་ལ་ཡང་བཞུགས་པ། དེའི་བཞུགས་ཤག་འདི་ལ་ཡང་དམིགས་བསལ་གྱི་ད་བསྟན་འགྱུར་པར་མ་ཁག་གཞན་དག་གི་བསྡུར་རེ་བསྡུར་འབྲས་དུ་དམིགས་བསལ་མི་འདུག་ཨོ་ལགས་སོ། ད་དེ་ནས་འདི་ལ་ད་ཅི་གོང་ལ་ཞུ་ཡས་འདི་ད་ལྟ་ཁྲོ་བོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་དེ་ཆུ་ཚན་50་པ། ད་དེ་དང་འདྲ་བ་གཅིག་འདི་ད་ལྟ་རྒྱུད་པོད་པྲ་40་པུའི་ནང་ལོགས་ལ་ད་ལྟ་ལྷ་མོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་གཅིག་འདུག་དེ་ཡིས་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་བཟང་པོས་མཛད་པ་ཟེར། དེའི་བཀོད་གནང་ཤག་ཡིན་མ་མ་ད་ཡང་འདི་ལ་རྒྱ་གར་སྐད་དང་དེ་ནང་བཞིན་གྱི་བསྟན་འགྱུར་དཔེ་བསྡུར་མའི་པོད་པྲ་40་པུ་ད་ལྡེབ་ཨང་གྲངས་338་པ་དེའི་ཤོག་གྲངས་73་ནས་75་བར་དུ་བཞུགས་ཡོད་རེད། མ་གཏོགས་འདི་ལ་དམིགས་བསལ་གྱི་འགྱུར་བྱང་དེ་འདྲ་གང་ཡང་གསལ་མི་འདུག་ཡིན་ནའི་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་ལྷ་མོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན། དེ་ཡི་ཤོག་གྲངས་32་ཀྱི་རྒྱབ་ཤོག་ནས་33་གྱི་རྒྱབ་ཤོག་བར་ལ་ཡང་བཞུགས་ཡོད་ཟེར། མཛད་པ་པོ་དེ་ཇོ་བོ་རྗེའི་གསུང་བཀོད་ཤག་ད་དེ་ནང་བཞིན་གྱི་བསྟན་འགྱུར་པར་མ་ཁག་བཞི་ཀ་ནང་ལ་དེ་ཡི་མར་མེ་མཛད་བཟང་པོའི་གསུང་ཡིན་པ་གསལ་ཤག་གསེར་བྲིས་བསྟན་འགྱུར་ནང་ལ་ཇོ་བོའི་གསུང་ཡིན་པ་གསལ་ཤག་དེ་ཡིན་དུས་དེ་ལ་བལྟས་པ་ཡིན་ན་མར་མེ་མཛད་བཟང་པོ་ཟེར་ཡ་དེ་ཇོ་བོ་ཡིན་པ་དེ་ཡང་དེ་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡན་ཆད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་ནང་ལོགས་ནས་ང་ཚོ་རྒྱུད་ཀྱི་ནང་ལོགས་ནས་ད་ཆོས་ཚན་ཁག་50་ཐམ་པ་དེའི་ངོ་སྤྲོད་ཟིན་པ་བྱས། དུམ་བུ་དེ་མཚམས་བཞག་གི་ཆོས་ཚན་50། ད་51་ནས་མར་ཡང་སང་ཉིན་ནས་མར་མུ་མཐུད་ནས་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།